དེ་ས་དང་གི་བདེ་སྐྱིད་གླིང་གི་གོལ་བླུགས་མཁན་གྱི་ཡུལ་དེ་རེད། དོན་གྲུབ་གླིང་གཞིས་ཆགས་ཀྱི་ནམ་པར་8པ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱི་གོལ་དེ་ད་ལྟ་སྐབས་སུ་བབས་པའི་རྒྱལ་ཡུམ་ཆེན་མོ་ཐེངས་27སྤོན་ཊ་ཆེན། ཨོ། ཉེན་ཁ་ཚ་བོ་བྱས་སོང་། ཨོ། ཡར་ལངས་བསྐྱར་འདུག་ཨོ། བླུགས་སོང་། དོན་གྲུབ་གླིང་གིས་བསྐྱར་དུ་བླུགས་སོང་། ཨང་གྲངས་14པ་རེད་ཤག་དོན་གྲུབ་གླིང་གི་ཨང་གྲངས་14པ་གིས་བླུགས་ཤག་ཨང་གྲངས་14པ་གིས་བླུགས་གནང་སོང་། བསྐྱར་དུ་བླུགས་གནང་སོང་། དོན་གྲུབ་གླིང་ལ་ཡ་བསྐྱར་དུ་སྤོ་ལོ་གཅིག་གི་ཡ་གོ་སྐབས་བྱུང་སོང་། བླུགས་གནང་བྱས་ད་ལྟའི་ཆ་ལ་ཡ་དོན་གྲུབ་གླིང་རྐང་རྩེད་སྤོ་ལོ་རུ་ཁག་ལ་ཡ་སྤོ་ལོ་གཉིས་དང་མེའོ་ཆོས་འཕེལ་གླིང་གིས་གཅིག་བྱས་བྱས་ནས་གཅིག་དང་ཀླད་ཀོར་གྱི་གནས་བབ་སྒང་ལ་འདུག་ས་བཏང་གནང་སོང་། དཔེ་ཡག་པོ་བཏང་གནང་སོང་། ཆོས་འཕེལ་གླིང་རྐང་རྩེད་སྤོ་ལོ་རུ་ཁག་དང་། སྒྲིག་ཆས་སྟོད་ཐུང་དམར་པོ་བསྣམས་པའི་རུ་ཁག་དེ་དོན་གྲུབ་གླིང་རྐང་རྩེད་སྤོ་ལོ་རུ་ཁག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། དོན་གྲུབ་གླིང་། དོན་གྲུབ་གླིང་། ཨོ། བླུགས་སོང་། དོན་གྲུབ་གླིང་གི་རྐང་རྩེད་སྤོ་ལོ་རུ་ཁག་གི་ཨང་གྲངས་10པ་པད་མ་ལྷུན་གྲུབ་ལགས་ཀྱིས་ཡར་བླུགས་གནང་སོང་། སྤོ་ལོ་གསུམ་པ་དེ་ཁོང་རང་འདྲ་བོ་བྱས་པ་ཡིན་ན་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ཡ་བོད་པའི་གི་རྐང་རྩེད་སྤོ་ལོ་རུ་ཁག་ནང་གི་ཡ་རྩེད་འགྲན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨང་གྲངས་10པ། ཁོ་རང་འདྲ་བོ་བྱས་པ་ཡིན་ན་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ཡ་བོད་ཀྱི་རྐང་རྩེད་སྤོ་ལོ་རུ་ཁག་ནང་གི་ཡ་རྩེད་འགྲན་པ་ཆགས་བསྡད་ཀྱི་ཡོད་རེད། ཨང་གྲངས་10པ་ཁོང་གི་མཚན་ལ་ཡ་པད་མ་ལྷུན་གྲུབ་ཞུ་གི་ཡོད་རེད་ཞེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་དོན་གྲུབ་གླིང་རྐང་རྩེད་སྤོ་ལོ་རུ་ཁག་ལ་ཡ་སྤོ་ལོ་གསུམ་དང་མེའོ་ཆོས་འཕེལ་གླིང་ལ་ཡ། ལ་ཡང་ཤོག་བྱང་སེར་པོ་གི་ཉེས་ཆད་རག་སོང་། ནམ་མཁའ་ལ་གཅིག་གཟིགས་དང་རྣམ་པ་ཚོ། ནམ་མཁའ་གཡའ་དག་ཞིང་དྲི་མ་མེད་པའི་སྒང་ལ་ཡ་ད་རིང་ས་ག་ཟླ་བའི་གི་ཚེས་15འི་དོང་ཟླ་དེ་ཡང་རྒྱལ་ཡུམ་ཆེན་མོའི་གི་ཞལ་རས་དང་སྐུ་ཚེ་ཧྲིལ་པོ་གི་ཡ་མཛད་འཕྲིན་ལ་རྗེས་སུ་ཡི་རང་གི་ཐོག་ནས་རྗེས་དྲན་གྱི་ཚུལ་དུ་ཡ་སྐུ་ངོ་ཨ་སྔོན་སྐྱིད་ལ་ཡ་ཤག་ཤག་ཞེས་ཞུ་ཡ་ཡིན། ཉིན་མོ་བཟང་པོ་ཞེ་པོ་ཅིག་རེད། ལྷག་པར་དུ་རང་ཅག་བོད་མི་ཡོངས་ཀྱི་མགོན་དང་སྐྱབས་དམ་པ། འདི་ཕྱི་གཉིས་ཀྱི་ཡ་རེ་ས་དང་ལྟོས་ས། སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་ཡ་གུས་ཕྱག་དང་སྦྲགས། སྐྱབས་མགོན་རིན་པོ་ཆེ་གི་ཡ་སྐུ་ཚེ་ཧྲིལ་པོ་མི་རིགས་ཀྱི་དོན་དུ་ཡ་སྐུ་ལས་བསྐྱོན་གནང་བ་ལ་ཡ། ང་ཚོ་བོད་མི་ཡོད་དོ་ཅོག་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཡ་གུས་བརྩི་དང་དགའ་བ་ཆེན་པོ་གི་ཡ་རྗེས་སུ་ཡི་རང་དང་བཀའ་དྲིན་རྗེས་དྲན་བྱེད་དགོས་པ་དེ་ཡ་ང་ཚོ་ཚང་མའི་གི་ལས་འགན་རེད་ཞེས་ཞུ་ཡ་ཡིན། ཨའོ། ཡང་བསྐྱར་ཅིག་བླུགས་སོང་། དོན་གྲུབ་གླིང་གི་ཧང་སང་ཡག་པོ་བླུགས་སོང་། ཨང་གྲངས་བདུན་པ་རེད། བདུན་པ་གིས་བླུགས་གནང་སོང་། དཔེ་ཡག་པོ་བླུགས་གནང་སོང་། ཨང་གྲངས་བདུན་པ། ཁོ་རང་གི་མཚན་ལ་ཡ་བསྟན་འཛིན་ཆོས་བཟང་ལགས་ཞུ་གི་ཡོད་རེད། དེ་དང་སྦྲགས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡ་རྒྱལ་ཡུམ་དམ་པ་མཆོག་གི་ཡ་སྐུ་གི་ཡ་བཀའ་དྲིན་རྗེས་དྲན་གྱི་མཚོན་དོན་གྱི་ཆེད་དུ་ཡ་ང་ཚོས་རྗེས་དྲན་གྱི་ཆེད་དུ་ཡ་རྒྱལ་ཡུམ་ཆེན་མོའི་གི་རྩེད་འགྲན། རྐང་རྩེད་སྤོ་ལོ་གི་རྩེད་འགྲན་རིམ་བསྡུར་རྩེད་འགྲན་འདུག་ཟེར་ནས་གོ་སྒྲིག་ཞུ་གི་ཡོད་པ་རེད། ད་ལྟའི་ཆ་ལ་ཐེངས་27པ་དེ་ཆགས་བསྡད་ཡོད་རེད།